ཁ་ན་ཌའི་ནང་ལ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ས་ཁང་ཉོ་སྒྲུབ་སོགས་ཀྱི་ལས་དོན་ཁག་ལེགས་གྲུབ་ཟིན་པའི་སྐོར་ལ། འདི་གའི་ལས་བྱེད་ཨུ་རྒྱན་ནོར་བུ་ལགས་ནས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཐོ་རོན་ཊོའི་ནང་བོད་མིའི་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ས་ཁང་ཉོ་སྒྲུབ་ཟིན་པ་དང་། ལས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་གིས་མུ་མཐུད་མ་འོངས་པར་ལོ་2་རིང་ཞབས་ཕྱི་ཞུ་འཆར་ཡོད་ཅེས་གསུངས་ཡོད་པ་རེད། ད་ང་རའི་རྩིས་གཞི་འདི་ད་ཅིག་གི་འགོ་ཅིག་བཙུགས་པ་ལ་ཡ་ཅིག་གི་ལས་སླ་པོ་རེད་དེ། ཡིན་ནའི་དེ་གཞུག་འཁྱོལ་འཁྱོལ་བར་དུ་ད་2009་གི་སྤྱི་ཟླ་9་པ་བར་དུ་ཡ་ང་རང་འདུག་སེ་ནས་བསྡད་ནས་འགན་ཅིག་ལེན་ནས་འདི་སྒོ་འབྱེད་བར་དུ་ཡ་ད་སུ་ཆ་རོགས་ད་དེ་ག་ཚོད་རེད་ཞབས་ཕྱི་ཞུ་ཡ་རེད་འདུག་སེ་ནས་འདུག་སེ་ཐག་གཅོད་ཞུས་པ་ཡིན། དེ་ཡང་ཊོ་རོན་ཊོའི་ནང་བོད་མིའི་མི་འབོར་ལ་གཞིགས་པའི་ཚོགས་ཁང་ཞིག་གཟིགས་རྒྱུར་དུས་ཚོད་རིང་པོ་འགོར་ཡོད་པ་དང་། ཊོ་རོན་ཊོའི་ནང་བོད་མིའི་མི་འབོར་4000་ཉེ་བ་ཡོད་པའི་ཁར་ད་དུང་འཕེལ་རྒྱས་འགྲོ་བཞིན་ཡོད་པ་རེད། ད་དཔེ་མི་སྲིད་ཡག་པོ་དང་ང་ཚོ་སྣང་བ་ཞེ་པོ་འགྲོ་སོང་། ཧ་ལས་པ་ཡག་པོ་འདུག་གང་ཟེར་ན་འདི་རྒྱ་ཆེན་པོ་ཅིག་འདུག་ཕྱི་ལ་པར་ཀིང་བྱེད་ས་རྒྱ་ཆེན་པོ་འདུག་བ། ནང་ལོགས་དེ་ཚོ་རྒྱ་ཆེན་པོ་ག་རེ་བྱས་རྒྱག་བཞག་འདུག་བ། དེ་ལྟར་ལམ་འགྲོ་རྒྱུག་ཏུ་ཟེར་བ་ཁྱེད། སྤྱི་བཏང་གི་ང་ཚོ་ག་ཟེར་ན་ཊོ་རོན་ཊོ་ནི་ད་ལྟ་བོད་པ་མང་པོ་རེད། དེ་གི་ས་ཆ་རྒྱ་ཆེན་པོ་དགོས་ཡ་དང་གཡས་གཡོན་ལ་གུ་ཡངས་པོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་མ་འོངས་པ་ད་ཅིག་འཛུགས་སྐྲུན་བྱེད་ཡ་དེ་དེ་ཚོ་ག་ང་ཚོ་ད་ལྟ་མ་འོངས་པའི་ཆེད་དུ་དེ་བྱེད་དགོས་ར། དེ་འདི་ད་ལྟའི་ཆ་ལ་གྱི་ས་ཆའི་གཡས་གཡོན་དེ་ཚོ་གང་ག་བཟོ་གྲྭ་ཡིན་པ་གང་བྱས་ཀྱང་མ་འོངས་པ་ཅིག་གྲོང་ཁྱེར་རྒྱ་སྐྱེད་འགྲོ་དེ་འགྱོ་དེ་ལ་གཡས་གཡོན་གྱི་བཟོ་གྲྭ་དེ་ཚོ་གང་ག་སྒོ་རྒྱག་ཀྱང་ང་ཚོ་ལ་ཅིག་ཕན་ཐོགས་ཆེན་པོ་ཡོད་རེད་བསམ་ངས་མཐོང་ཚུལ་འགྲོ་དེ་མཐོང་སོང་། སྤྱི་ལོ་2004་ལོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་བསྟི་གནས་ཁང་གསར་པ་ཞིག་བསྐྲུན་རྒྱུའི་འཆར་གཞི་ཡོད་པ་དེར་གངས་ལྗོངས་ཆོས་ལྡན་གླིང་ཞེས་མཚན་གསོལ་གནང་བ་དང་། ད་ཆ་བསྟི་གནས་ཁང་དེ་ས་ཁང་ཆེད་དེ་སྔ་བཟོ་གྲྭའི་ཁང་པ་ཞིག་ཡོད་པ་ཉོ་སྒྲུབ་ཟིན་པ་མ་ཟད། ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རབ་གནས་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་པ་དང་། ས་གནས་དེར་བོད་རིགས་4000་ཉེ་བར་བཀའ་སློབ་གསུང་བཤད་གནང་ཡོད་པ་རེད། སློབ་ཕྲུག་གི་ཟློས་གར་འཁྲབ་སྟོན་ཐེངས་དང་པོ་དེ་གནང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ཕེབས་ཡོད་པ་རེད།